སྐུ་ཁམས་བཟང་། བོད་རྒྱལ་ལོ་2145་བོད་ཟླ་3་པའི་ཚེས་པ་25། ཕྱི་ལོ་2018་ཟླ་བ་5་པའི་ཚེས་10་གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ང་ཚོས་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། གཟའ་ཕུར་བུའི་ཐོ་རེངས་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་སྲིད་འཛིན་གཞོན་པ་ཕེན་སི་སྟངས་དཔྱལ་རྣམ་པས་བྱང་ཀོ་རི་ཡ་ནས་གློད་གྲོལ་ཐོབ་པའི་ཨ་མི་རི་ཀ་བ་གསུམ་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འཁྲིས་གནམ་ཐང་དུ་འབྱོར་བའི་སྐབས་འཚམས་འདྲི་ཞུས་ཡོད་པ་རེད། ཀོ་རི་ཡའི་མི་རིགས་ཡིན་པ་ཨ་མི་རི་ཀ་བ་གསུམ་གྱི་ནང་ནས་ཀིམ་དང་ཀིམ་ཧག་སོང་གཉིས་བྱང་ཀོ་རི་ཡའི་གཙུག་ལག་སློབ་གྲྭར་སློབ་ཁྲིད་བྱེད་མཁན་ཡིན་པ་དང་། 2017་ལོར་གཞུང་ལ་ངོ་རྒོལ་བྱས་པའི་ལས་འགུལ་ནང་འཛུལ་བའི་ཉེས་པ་ཕོག་སྟེ་འཛིན་བཟུང་བྱས་ཡོད་པ་དང་། མི་གསུམ་པ་དེ་2015་ལོར་སོ་བའི་ལས་ཀ་བྱས་པའི་ཉེས་པ་ཕོག་སྟེ་ལོ་ངོ་10འི་བཙོན་འཇུག་ཉེས་ཆད་ཕོག་ཡོད་ཀྱང་། ད་ཆ་ཞི་འགྲིག་བྱུང་སྟེ་གློད་གྲོལ་ཐོབ་ཡོད་པ་རེད། བྱང་ཀོ་རི་ཡ་ནས་ཨ་མི་རི་ཀ་བ་གསུམ་གློད་གྲོལ་ཐོབ་ཆེད་དང་། ཨ་མི་རི་ཀའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་མཇལ་འཕྲད་གྲ་སྒྲིག་གནང་ཆེད། ཉེ་ཆར་བྱང་ཀོ་རི་ཡའི་རྒྱལ་ས་ཕྱོང་ཡང་དུ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གསར་པ་མའིག་ཕོམ་ཕེ་ཡོ་ཕེབས་ཡོད། ཕྱི་སྲིད་དྲུང་ཆེ་བྱང་ཀོ་རི་ཡར་དུས་ཚོད་ཐུང་ངུའི་ནང་ཕེབས་པ་ཐེངས་གཉིས་པ་ཆགས་ཡོད་པ་དང་། སྐུ་ཞབས་ཕོམ་ཕེ་ཡོ་སྐོར་སྐྱོད་དུ་ཕེབས་ཏེ། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་དང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དབར་ལོ་རྒྱུས་ལྡན་པའི་མཇལ་འཕྲད་དང་ལྷན་ཚོགས་ཀྱི་གྲ་སྒྲིག་གནང་ཆེད་ཕེབས་ཡོད་པས། ཁོང་གིས་གསར་འགོད་པ་རྣམ་པར་གྲོས་མོལ་ཚོགས་ཐུབ་རྒྱུའི་མཐའ་མའི་གྲ་སྒྲིག་བྱེད་བཞིན་ཡོད་ཅེས་གསུངས་ཡོད། ཞི་བདེ་རྒྱ་མཚོའི་ནང་ཡོད་པའི་ཨ་མི་རི་ཀའི་མཚོ་གླིང་མངའ་སྡེ་ཧ་ཝཱི་ཡི་རི་ཁེ་ལུ་ཝའི་མེ་རི་འཕྱུར་རྒྱུ་མཚམས་ཆད་མེད་པ་མ་ཟད། བདུན་ཕྲག་ཁ་ཤས་རིང་རྡོ་དང་ཐལ་བ་ཐོན་ཏེ་མེ་རི་འཕྱུར་རྒྱུ་ཤུགས་ཆེ་རུ་འགྲོ་བའི་ཉེན་ཁ་ཡོད་པ་ས་གནས་གཞུང་གིས་བཤད་འདུག་ཨ་མི་རི་ཀའི་ས་གཤིས་དཔྱད་རིག་ཁང་གིས་ངོས་སྦྱོར་བྱས་པ་ལྟར་ན། ཧ་ཝཱི་མངའ་སྡེ་གཞུང་གིས་རྡོ་ཞུན་ཁོལ་མ་འཕྱུར་སའི་འཁྲིས་སུ་སོལ་རླངས་ལ་བརྟེན་པའི་ནུས་ཤུགས་བཟོ་གྲྭ་ནས་སོལ་རླངས་རྣམས་ས་གནས་གཞན་དུ་སྤོ་ཐབས་བྱེད་བཞིན་ཡོད་པ་དང་། མངའ་སྡེའི་སྲིད་སྐྱོང་གིས་གསུངས་ན། ཉེ་འཁྲིས་ཀྱི་སོལ་རླངས་བཟོ་གྲྭ་སྒོ་བརྒྱབ་ཡོད་པ་དང་། དེའི་ཉེ་འཁྲིས་ཀྱི་གནས་སྟངས་ཇི་ཆགས་ལྟ་རྟོག་མུ་མཐུད་ནས་བྱེད་བཞིན་ཡོད་ཅེས་བརྗོད་འདུག་ཧ་ཝཱི་ཡི་ཁེ་ལུ་ཝ་མེ་རི་ནི་འཛམ་བུ་གླིང་གི་ནང་མེ་རི་འཕྱུར་རྒྱུ་མཚམས་ཆད་མེད་པ་མང་པོ་ཡོད་པ་ནས་གཅིག་ཆགས་ཡོད་པ་དང་། བདུན་ཕྲག་སྔོན་མ་ནས་མེ་རི་འཕྱུར་རྒྱུ་འགོ་བཙུགས་ཡོད། སྣུམ་ནག་གི་ལམ་དང་ཁང་པ་40་ཙམ་རྡོ་ཞུན་ནང་ཐིམ་ཡོད་པ་དང་། ཡུལ་མི་ཁྲི་གཉིས་ཙམ་གནས་སྤོ་བྱེད་དགོས་བྱུང་ཡོད་པ་རེད། ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པས་དབུ་མའི་ཐབས་ལམ་ལ་རྒྱབ་སྐྱོར་ཡོད་པ་དང་། རྒྱ་ནག་གཞུང་གིས་བོད་ནང་བསམ་བློའི་སློབ་གསོ་སྤེལ་རྒྱུའི་སྲིད་བྱུས་ལ་ངོས་ལེན་མེད་ལུགས་གསུངས་འདུག་གཟའ་ཕུར་བུའི་ཉིན་རྡ་རམ་ས་ལའི་བཀའ་ཤག་ཚོགས་ཁང་དུ་འཐུས་མི་གསུམ་ལས་གྲུབ་པའི་ཡུ་རོབ་པའི་གྲོས་ཚོགས་ཀྱི་སྐུ་ཚབ་ཀྱི་འགོ་ཁྲིད་སྐུ་ཞབས་ཐོ་མཱས་མན་གྱིས་ཁ་སང་དམིགས་བསལ་གྱི་ཉིན་མོ་སྟེ་སྤྱི་ཟླ་5་པའི་ཚེས་9་ཡུ་རོབ་ཉིན་མོར་༧གོང་ས་རྒྱལ་བ་རིན་པོ་ཆེ་མཆོག་མཇལ་ཁ་ཐོབ་པ་དང་། མཇལ་འཕྲད་སྐབས་ཡུ་རོབ་པའི་རང་དབང་དང་དྲང་བདེན། འགྲོ་བ་མིའི་ཐོབ་ཐང་ཡོད་པའི་འཚོ་བ་སྐྱེལ་སྟངས་དང་། འཛམ་གླིང་རྒྱལ་ཁབ་གསུམ་པའི་དཀའ་སྡུག་ལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་པར་༧གོང་ས་མཆོག་གིས་བསྔགས་བརྗོད་ཐོབ་སོང་ཞེས་གསུངས་ཡོད་ལ། རྒྱ་ནག་གཞུང་གིས་བསམ་བློ་བཅོས་བསྒྱུར་གྱི་སློབ་གསོར་ངོ་རྒོལ་བྱས་པ་མ་ཟད། རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཀྱི་སྐད་ཡིག་བཀོལ་སྤྱོད་ལ་ཚོད་འཛིན་བྱས་པར་ངོ་རྒོལ་ཡོད་ཅེས་གསུངས་འདུག། We are, of course, against the so-called re-education program. Brussels སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་གོ་སྒྲིག་གནང་པའི་ཡུ་རོབ་པའི་གྲོས་ཚོགས་ཀྱི་འཐུས་མིའི་སྐུ་ཚབ་རྣམས་ཀྱིས་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པ་དང་མཇལ་འཕྲད་གནང་ཡོད་པ་མ་ཟད། བོད་ཀྱི་དཔེ་མཛོད་ཁང་དང་དབུས་སྨན་རྩིས་ཁང་། བོད་ཕྲུག་ཁྱིམ་སྡེ། བོད་ཀྱི་ཟློས་གར་ཚོགས་པ་བཅས་སུ་གཟིགས་སྐོར་དུ་ཕེབས་ཡོད་པ་དང་། བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་སྐུ་ཚབ་རྣམ་པ་དང་ཐུག་འཕྲད་གནང་ཡོད་པ་རེད། དབྱིན་ཡུལ་གྱི་གྲོང་ཁྱེར་ཞིག་ཏུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་འདུག་དབྱིན་ཡུལ་གྱི་བོད་དོན་རྒྱབ་སྐྱོར་བ་ཚོས་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་མཛད་སྒོར་མཉམ་ཞུགས་གནང་ཡོད་པ་དང་། དབྱིན་ཡུལ་གྱི་གྲོང་ཁྱེར་མིལ་ཊོན་ཁིན་སི་རུ་ལོ་འཁོར་གྱི་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་པ་ཐེངས་ལྔ་པ་ཆགས་ཡོད་པ་རེད། ཡུལ་ལྗོངས་མཛེས་པོ་ཡོད་པའི་དབྱིན་ཡུལ་གྱི་ལྷོ་ཕྱོགས་གྲོང་ཁྱེར་མིལ་ཊོན་ཁིན་སི་གི་ཉི་ཧོང་པའི་ནང་པའི་ལྷ་ཁང་ནི་པོན་སན་མིའོ་ཧོ་ཇི་རུ་མཁན་པོ་དང་དགེ་འདུན་པ་བོད་དོན་རྒྱབ་སྐྱོར་བ་60་ཙམ་གྱིས་བོད་ཀྱི་གངས་སེང་གི་རྒྱལ་དར་སྒྲེང་འཛུགས་དང་འདུ་འཛོམས་གནང་འདུག་དབྱིན་ཡུལ་གྱི་གྲོང་ཁྱེར་ལོན་ཌོན་དུ་བཅའ་བཞུགས་སྐུ་ཚབ་དོན་གཅོད་ཆོས་འཕེལ་ཚེ་རིང་ལགས་རྒྱལ་དར་སྒྲེང་འཛུགས་ཀྱི་མཛད་སྒོར་ཕེབས་ཡོད་པ་དང་། གྲོང་ཁྱེར་སྤྱི་ཁྱབ་ཀྱང་ཕེབས་ཡོད་པ་རེད། རྒྱ་ནག་གི་ཨན་བེང་ཉེན་སྲུང་མ་འཇོག་ཚོང་ལས་ཁང་གི་འགན་འཛིན་ཟུར་པ་མ་དངུལ་བཟོ་རྒྱུར་ལྐོག་གཡོ་བྱས་པ་དང་། ཁྲིམས་འགལ་གྱི་གྱོད་དོན་ལྷག་པའི་རྐྱེན་གྱིས་ལོ་18་ཀྱི་རིང་བཙོན་འཇུག་ཉེས་ཆད་བཀལ་འདུག་ཧྲང་ཧའེ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཚོང་ལས་ཁང་གི་བདག་པོ་ཝུ་ཞཱ་ཧུ་ལ་དུས་ཡུན་རིང་པོའི་བཙོན་འཇུག་ཉེས་ཆད་བཀལ་བ་དང་། རྒྱ་སྒོར་ཐེར་འབུམ་10་ལྷག་གནས་པའི་མཁར་དབང་གཞུང་བཞེས་བཏང་པ། ཆབ་སྲིད་ཀྱི་ཁེ་དབང་ལོ་4འི་རིང་འཕྲོག་འདུག་སྒེར་གཉེར་ཚོང་ལས་ཁང་དེ་ལོ་ཁ་ཤས་ཀྱི་ནང་འཕེལ་རྒྱས་ཆེན་པོ་ཕྱིན་པ་དང་། ལྷག་པར་དུ་2014་ལོར་ནིའུ་ཡོག་གྲོང་ཁྱེར་གྱི་སྐད་གྲགས་ཆེ་བའི་ཝལ་ཌོར་ཨ་སི་ཊོ་རི་ཡ་མགྲོན་ཁང་སོགས་མཁར་དབང་མང་པོ་ཉོས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།